བདེ་བ་འདོད་སྡུག་བསྔལ་མི་འདོད་མཁན་ཤ་སྟག་སོང་ཙང་། བདེ་བའི་ཕྱོགས་སུ་འགྱུར་མཁན་ཅིག་དང་སྡུག་བསྔལ་སེལ་ཤེས་ཀྱི་ཆེད་དུ་འབད་བརྩོན་བྱེད་མཁན་དེ་ཡོངས་རྫོགས་རེད་པ། དཔེར་ན་ཨེམ་ཆི་ཡིན་ན་སྔ་དྲོ་ག་རེ་ཟེར་སོང་ན་གཅིག་གོན་ན་གཅིག་འགྲོ་གི་ཡོད་རེད། ཁོ་རྒྱབ་གཅིག་འགྲོ་གི་རེད། སློབ་ཚན་ཡིན་ན་སློབ་གྲྭ་ཡིན་ན་སློབ་ཚན་ཁྲིད། དཔེར་ན་ཞེ་ཐོ་ཁ་ཅིག་སྡོད་སོང་ན་ཧ་བྲེལ་འཚུབ་འཚུབ་བྱས་ནས་ཁ་ཅིག་ག་རེ་ཟེར་སོང་ན་མོ་ཊ་ཞོན་ནས་འགྲོ་གི་རེད། ཁ་ཅིག་རྐང་ག་དུ་ཞོན་འགྲོ་བ། ཁ་ཅིག་རྐང་ཐང་མ་ལ་འགྲོ་གི་རེད། ད་དེ་སྐད་དེ་ག་རེ་ཟེར་སོང་ན་ག་གི་ཆེད་དུ་འགྲོ་གི་ཡོད་རེད་ཟེར་ནས་ཟེར་སོང་ན། བདེ་བ་ཅིག་སྒྲུབ་པ་དང་སྡུག་བསྔལ་གྱི་སེལ་ཤེས་ཀྱི་ཆེད་དུ་མ་ཕྱིན་པ་ཅིག་གཅིག་ཀྱང་ཡོད་མ་རེད་པ། བྱས་ཙང་དེ་ལ་བརྟེན་ནས་ང་རང་ཚོ་གིས་གང་གསུངས་ཡོད་རེད་ཟེར་སོང་ན། དེའི་དགེ་འདུན་ཆོས་འཕེལ་ལགས། གསར་བུ་རྐང་མེད་བདེ་བའི་ཕྱོགས་སུ་རྒྱུག། གྲོག་མ་མིག་མེད་བདེ་བའི་ཕྱོགས་སུ་རྒྱུག། མདོར་ན་འཇིག་རྟེན་ཐམས་ཅད་བང་འགྲན་ནས། གཅིག་ལས་གཅིག་ཚོགས་བདེ་བའི་ཕྱོགས་སུ་རྒྱུག་ཟེར་རེད་པ། ཨ་ནི་གསར་བུ་ལ་རྐང་པ་མེད་པ་རེད་དེ་རླུང་གི་ཤུགས་ཀྱིས་ཅིག་གིས་ཁོ་རང་རྒྱུག་གི་འདུག་ག། གྲོག་མ་ལ་མིག་ཡོད་མ་རེད་ཟེར་ནས། ཨ་ནི་ང་རང་ཚོ་ད་སྔ་མའི་དུས་ཀྱི་སྐོར་བྱས་ཙང་གྲོག་མ་མིག་མེད་ཟེར་ནས་འདུག་ཟེར་རེད། ད་གྲོག་མ་ལ་མིག་ཡོད་མ་རེད་ཟེར་ནས། འོ་དེ་རེད། དེ་ཡང་བདེ་བའི་ཕྱོགས་སུ་འགྲོ་གི་ཡོད་རེད། མདོར་བསྡུས་ན་འཇིག་རྟེན་གྱི་འགྲོ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཐམས་ཅད་བདེ་བའི་ཐོག་ལ་རྒྱུག་ནས་འགྲོ་མཁན་ཅིག་རེད་ཟེར་ནས། འོ་དེ་གསུངས་ཡོད་རེད། རེད་པ། བྱས་ཙང་ང་རང་ང་ལ་ཨ་ལ་བདེ་སྐྱིད་ཟེར་མཁན་དེ་བདེ་དང་སྐྱིད། བདེ་སྐྱིད། ཨ་ནི་ང་རང་ཚོ་ལོ་4་ཙམ་ཅིག་སྒང་ལ་འཛམ་གླིང་གི་སྟེང་ལ་བདེ་སྐྱིད་ངོས་འཛིན་བྱེད་ཤེས་ལ་མཁས་པ་155་ཚོགས་སོང་། 155་དེ་ཚོགས་རྗེས་ག་འདྲ་ཅིག་ལ་བདེ་སྐྱིད་ཟེར་གི་རེད་པས་ཟེར་ནས། འོ་ད་ཁོང་ཚོ་གྲོས་བསྡུར་བྱས་པ་རེད། ད་གྲོས་བསྡུར་བྱས་ཡོང་དུས་ཙ་ནི་བདེ་སྐྱིད་ངོས་འཛིན་བྱས་པའི་ནང་ལོགས་ལ་ཁ་ཅིག་གིས་ཟེར་སོང་ན་ག་རེ་ཟེར་སོང་ན། ཡོང་འབབ་བརྟན་པོ་ཅིག་བྱུང་སོང་ན། རེད་པ། ཡོང་འབབ་ད་ཚེ་འདི་གི་ནི་བྱ་བའི་སྒང་ལ་དཀའ་ངལ་རྒྱག་མི་དགོས། ཡོང་འབབ་བརྟན་པོ་ཅིག་བྱུང་སོང་ན་དེ་བདེ་སྐྱིད་རེད། ཁ་ཤས་ཀྱིས་ཟེར་སོང་ན་ཨ་ནི་འཛམ་བུའི་གླིང་ལ་ཡུལ་སྐོར་ལ་ཕྱིན་སོང་ན་གང་རེད་ཟེར་སོང་ན་བདེ་སྐྱིད་རེད། འཛམ་བུའི་གླིང་ལ་ག་པར་ཕྱིན་སོང་ན་ཡུལ་སྐོར་ལ་ཕྱིན་ན་བདེ་སྐྱིད་རེད། ཁ་ཅིག་གིས་ག་རེ་ཟེར་གི་ཡོད་རེད་ཟེར་སོང་ན། བདེ་སྐྱིད་ཞེས་པ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་ནས་ཟེར་སོང་ན། མི་གཅིག་དཀའ་ངལ་ཚ་པོ་ཆེ་ཚ་བ་ཚ་འདི་གཅིག་སྒང་ལ་ཆུ་ཕོར་པ་གང་བྱུང་ནས་བདེ་སྐྱིད་རེད། ད་དུ་བྱས་བྱས་གྲོས་བསྡུར་བྱས་བྱས་ཕར་གྲོས་བསྡུར་བྱས་ཚུར་གྲོས་བསྡུར་བྱས་ནས་བདེ་སྐྱིད་འདི་རེད་ཟེར་ནས་མཛུབ་གུ་བཙུགས་སའི་གནས་ཚུལ་གཅིག་ཀྱང་ཆགས་ཡོད་མ་རེད། ད་དེ་གྱད་དེ་བདེ་སྐྱིད་རེད་པས་ཟེར་ན་རེད། རེད་པ། དཔེར་ན་འཛམ་བུའི་གླིང་ལ་སྐོར་ར་རྒྱག་ལ་ཕྱིན་སོང་ནས་དཔེར་ན་ལས་ཀ་བྲེལ་བ་ཚ་པོ་ཅིག་ཡུལ་སྐོར་ལ་གཅིག་བཏང་སོང་ན་ལ་སྐྱིད་པོ་ཞེ་པོ་ཡོད་རེད། རེད་པ། བདེ་སྐྱིད་རེད་ཅེས་དེ་བདེ་སྐྱིད་རེད་པས་ཟེར་ན་རེད། བདེ་སྐྱིད་རེད་པས་ཟེར་ན་རེད། ཨ་ནི་ཁ་སྐོམ་པོ་གཅིག་དང་ཨ་ནི་ག་རེ་ཟེར་སོང་ན་ཚད་པ་ཚ་པོ་གཅིག་སྒང་ལ་ཆུ་ཕོར་པ་གང་བཏུང་རྒྱུ་བྱུང་སོང་ན་དེ་བདེ་སྐྱིད་རེད་པས་ཟེར་ན་དེ་བདེ་སྐྱིད་རེད། རེད་པ། ཨ་ནི་དཔལ་འབྱོར་གྱི་དཀའ་ངལ་ཡོད་པ་ཅིག་ལ་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཡོང་འབབ་བརྟན་པོ་ཅིག་བྱུང་ན་བདེ་སྐྱིད་རེད་པས་ཟེར་ན་བདེ་སྐྱིད་རེད། ད་དེ་བོད་ཀྱི་བདེ་སྐྱིད་རེད་པས་ང་རང་ཚོས་བསམ་བློ་གཏོང་དང་རེད་པ། ད་ཡུལ་སྐོར་ལ་འགྲོ་མཁན་དེ་ཐེངས་མ་གཅིག་གཏོང་དང་རེད་པ། ཐེངས་མ་གཅིག་གཏོང་། གཉིས་བཏང་། གསུམ་བཏང་། ཨ་ཧོ་ད་སྡོད་རྒྱུ་བྱུང་ན་བསམ་གྱི་མ་རེད་པས། རེད་པ། བྱས་ཙང་ཡུལ་སྐོར་དེ་བདེ་སྐྱིད་རེད་མི་འདུག་ག། ཡུལ་སྐོར་བདེ་སྐྱིད་ཡིན་ན་དེ་རེད་པ། ད་ཆུ་ཕོར་པ་གང་དེ་བདེ་སྐྱིད་ཡིན་པ་ཡིན་ན་མུ་མཐུད་བཏུང་དང་རེད་པ། ཆུ་ཕོར་པ་གང་དེ་བདེ་སྐྱིད་ཡིན་ན་མུ་མཐུད་བཏུང་དང་། ཁོག་པ་ན་ཅིག་ཨོ་ད་དེ་བཞག་ན་མེད་ད་ཡོང་ཤེས་ཟིག་རེད་པ། ད་དཔལ་འབྱོར་སྒང་ནས་བདེ་སྐྱིད་རེད་ཟེར་ནས་ཟེར་སོང་ན། དེ་རེད། བདེ་སྐྱིད་རུ་ཅིག་རང་གི་ཡོང་འབབ་སྒང་ལ་རེད། དེ་ལས་དེང་སང་ག་ཚོད་བྱུང་ན་ཆུ་ཚ་ཁུ་བཏུང་ན་ག་ཚོད་བཏུང་སྙིང་བྲོ་རུ་འགྲོ་བ་ནང་བཞིན་བྱས་ནས་ག་ཚོད་བྱུང་བ་དེ་ཚོད་ཀྱིས་འདོད་པ་ཆེ་རུ་འགྲོ་གི་རེད་མ་གཏོགས་འདོད་པ་ངོམས་ནས་བདེ་སྐྱིད་བྱུང་བ་ཅིག་འདུག་གས་ཟེར་ན་བདེ་སྐྱིད་བྱུང་བ་བྱུང་མི་འདུག་ག། བྱས་ཙང་ད་ང་རང་ཚོ་གི་བདེ་སྐྱིད་དེ་ངོས་འཛིན་དགོས་ཀྱི་ཡོད་རེད། བདེ་སྐྱིད་དེ་ངོས་འཛིན་དགོས་ཀྱི་ཡོད་རེད། ད་བདེ་སྐྱིད་དེ་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ནང་ལ་བདེ་སྐྱིད་ངོས་འཛིན་བྱས་པ་ཡོད་རེད་ཡོད་མ་རེད་ཟེར་ན། རྒན་ལགས་ཚོས་མཁྱེན་པ་གནང་གི་ཡོད་རེད་པ། ད་ང་རང་ཚོ་ད་བདེ་སྐྱིད་ངོས་འཛིན་དེ་ལ་ག་རེ་བྱས་ཡོད་རེད་ཟེར་ནས་ཟེར་སོང་ན། བོད་ཀྱི་རིག་གནས་ཀྱི་ནང་ལ་གཞན་ཕན་གྱི་བསམ་བློ་རྣམ་དག་ཅིག་སྐྱེས་སོང་ན་དེ་བདེ་སྐྱིད་རེད། བདེ་ནས་བདེ་བར་འགྲོ་བ་ལ། བྱང་ཆུབ་སེམས་ཀྱི་རྟར་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བྱང་ཆུབ་སེམས་ཀྱི་གཞན་ཕན་གྱི་བསམ་བློ་རྣམ་དག་ཅིག་ཁུར་བྱས་ལས་ཀ་བྱས་སོང་ན། ལས་ཀ་བྱེད་པའི་གནས་སྐབས་ལ་ཡང་བདེ་སྐྱིད་ཡོད་རེད་ལ། ཕུགས་ནས་ཀྱང་བདེ་བ་ནས་བདེ་བའི་རྒྱུ་ལ་འགྲོ་གི་རེད་ཅེས། བདེ་ནས་བདེ་བར་འགྲོ་གི་རེད། ད་བདེ་ནས་བདེ་བར་འགྲོ་སྟངས་དེ་ང་རང་ཚོ་ནང་བྱས་ནས་ཤེས་པ་ན་རེད་པ། དཔེར་ན་ང་རང་ཚོ་ལས་ཀ་བྱེད་མཁན་ཨེམ་ཆི་རུ་ཅིག་ཡིན་པ་ཡིན་ན། ཨེམ་ཆི་ཨ་ལོ་ད་དེང་སང་དཀའ་ལས་ཅིག་འདུག་ལས་ཀ་བྲེལ་བ་ཞེ་པོ་ཅིག་འདུག་ཟེར་གི་རེད། དེ་ལས་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། སྔ་དྲོ་ཡར་ལངས་ཡོང་དུས་ཙ་ནས་ང་ནད་པ་དེ་གྱད་དེ་གི་ཆེད་དུ་ལས་ཀ་ཅིག་བྱེད་རྒྱུ་ཡོད་ཨ་བསམ་ནས། བདེ་སང་སང་སྐྱིད་སང་སང་ཅིག་འདུག་ག། བདེ་སྐྱིད་འདུག་ག། འདུག་ག། ང་རང་ཚོ་བདེ་སྐྱིད་ཡག་གི་དེ་ལ་ དོ་ཁུར་དེ་ཡོད་པ་ཡིན་ན། གཞན་ཕན་གྱི་བསམ་བློ་དེ་ཡོད་པ་ཡིན་ན། ཡོད་པ་ཡིན་ན་རེད། ད་དེ་ཧ་གི་མེད་ན་ཨ་ནི་ཡོད་མ་རེད་པ། བདེ་སྐྱིད་ཡོང་གི་མ་རེད་པ། ད་ཧ་གི་ཡོད་པ་ཡིན་ན་དེ་ལ་བདེ་སྐྱིད་ཅིག་འདུག་བ། ད་ཉིན་གུང་ང་རང་ཚོ་ལས་ཀ་བྱེད་པའི་གནས་སྐབས་ལ་ཡང་ངས་འགྲོ་བ་ནད་པ་དེ་གྱད་དེ་ལ་ཕན་ཐོགས་དེ་གྱད་དེ་བྱེད་ཀྱི་ཡོད་བསམ་པའི་གི་སྒང་ནས་བདེ་སྐྱིད་དང་ལྡན་པ། ལྟོ་རུ་ཅིག་ཟས་སོང་ནས་ངས་ལྟོ་དེ་ཟས་གྲོད་ཁོག་རྒྱག་ལུས་དེ་ཁོ་བྱས་སོང་ན་ཨ་ནི་འགྲོ་བ་ནད་པའི་ཆེད་དུ་བྱེད་ཀྱི་ཡིན་བསམ་པའི་གི་དེ་འདྲའི་གི་ལས་ཀ་བྱེད་པའི་གནས་སྐབས་ལ་ཡང་བདེ་སྐྱིད་ཞེ་པོ་ཅིག་ཡོད་པ་མ་ཟད། ད་ང་ཚོ་ནང་གི་བཟོ་འདྲ་བྱས་ནས་ལུས་པོ་རྒས་མགོ་དཀར་པོ་ཆགས་ཁ་ཡི་སོ་བུད་འདུག་སེ་བྱེད་པའི་གནས་སྐབས་སུ་ལས་བདེ་སྐྱིད་ཅིག་ཡོད་རེད། བདེ་སྐྱིད་ག་རེ་ཡོད་རེད་ཟེར་ནས་ཟེར་སོང་ན། གུང་ཐང་རིན་པོ་ཆེ་གི་གསུང་ནང་ལ་གསུངས་འདུག་བ། ཨོ་རྒས་པའི་ལུས་པོ་རྒུད་ན་ཡང་སེམས་ལ་སྤྲོ་དགའི་གདེང་ཞིག་ཡོད་རེད་པ། རྒས་དུས་ཆགས་ནས་ལུས་པོ་ག་ཅན་རྒུད་པ་རེད་དེ་ལས་སེམས་ལ་སྤྲོ་དགའི་གདེང་ཡོད་རེད། ག་རེ་ཡོད་རེད་ཟེར་སོང་ན། མི་ཚེ་ཧྲིལ་པོ་འགྲོ་བ་ནད་པའི་ཆེད་དུ་དཀའ་ལས་བརྒྱབ་པ་ཡིན་ད། བྱས་ཙང་ང་དངོས་གནས་དྲང་གནས་ཀྱི་ཨ་ནི་མི་ཚེ་དེ་དོན་དང་ལྡན་པ་ཅིག་ཡིན་ཨ་བསམ་པའི་གི་བདེ་བ་དང་ལྡན་པ་ཅིག་དེ་དུས་ཡོད་རེད་ཟེར་བ། ད་ད་དུང་ག་རེ་ཡོད་རེད་ཟེར་ནས་ཟེར་སོང་ན། བདེ་སྐྱིད་ན་ད་ཐ་མ་ཤི་དགོས་རེད་པ། སྐྱེ་བའི་ཐ་མ་ཤི་རྒྱུ་དེ་ཆོས་ཉིད་རེད་པ། སུ་གང་ཅིག་ང་རང་ཚོ་དེ་ནི་མ་ཤི་ཡ་བྱས་ནས་སྡོད་ཤེས་ཁོ་ཡོད་མ་རེད། ཤི་བའི་ཉིན་མོ་དེ་ཡང་བདེ་བདེ་སྐྱིད་པོ་སེམས་བདེ་བདེ་ལྷང་ལྷང་སྐྱིད་ལྷང་ལྷང་ཅིག་གི་སྒོ་ནས་ཤི་རྒྱུ་ཅིག་ཡོང་གི་རེད། རེད་པ། ཨ་ནི་འཆད་ཁ་བའི་གསུང་གི་ནང་ལ་གསུངས་འདུག་ག། ལུས་ངག་གཉིས་ཀྱིས་མ་བསྐྱངས་པར་སྙིང་གི་ཁོང་ནས་འགྲོ་བ་སེམས་ཅན་ལ་བསྐྱངས་ཡིན། རེད་པ། ཁ་ནས་སེམས་ཅན་ལ་སྙིང་རྗེ་ཟེར་གྱི་མེད་ད། སེམས་ཀྱི་གཏིང་ནས་སྙིང་རྗེ་རེད། བྱམས་པོ་བྱེད་ཤེས་དེ་ཁ་ནས་སེམས་ཅན་ལ་བྱམས་པོ་བྱེད་ཀྱི་མེད་ད། སྙིང་གི་གཏིང་ནས་བྱེད་ཀྱི་ཡོད། བྱས་ཙང་ད་ནི་ཤི་ཡང་མི་འགྱོད་དོ། ཤི་ཡིན་སོང་ནས་ཨ་ནི་འགྱོད་པ་གང་ཡང་མི་འདུག་ཟེར་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནི། ང་རང་ཚོ་གི་དེ་གང་རེད་ཟེར་སོང་ན། གཞན་དོན་རྣམ་དག་བྱེད་མཁན་དེ་བདེ་སྐྱིད་དེ་ལས་ཆེ་བ་མེད་པ་ཅིག་འདུག་ག། བྱས་ཙང་དེ་འདྲ་བྱས་ནས་དེ་ཡིན་དུས་ཙང་ནི་ང་རང་ཚོ་གི་འགྲོ་བ་དོ་ཁུར་གང་རེད། བོད་ཀྱི་རིག་གནས་ཀྱི་ནང་ལ་བདེ་སྐྱིད་ངོས་འཛིན་བྱེད་ཐུབ་པ་དེ་འདྲ་ཡོད་རེད། ད་གཟི་བརྗིད་ཟེར་ནས་དེ་ལས་ཆེ་བ་ཡོད་མ་རེད། ད་གཟི་བརྗིད། ང་རང་ཚོ་ནམ་རྒྱུན་གཟི་བརྗིད་བྱས་སོང་ན། ནོར་བུ་ཤོག་གུ་སྤྲད་ཡ་ནི་སུ་ཟེར་དགོས། སྡིངས་ཆའི་སྒང་ལ་ཡར་ཕྱིན་ཡ་ནི་ལེན་རྒྱུ་བྱུང་སོང་ན། ཨོ་གཟི་བརྗིད་ཡིན་བྱས་ནས་ཁོ་པར་རྒྱབ། ཨ་ནི་དེང་སང་དབུས་ཤིང་རེད་ག་རེད་དེ་ཚོ་ནང་ལ་ཧ་བཏང་བྱས་ནས་ཁོ་ལ་བདེ་སྐྱིད་རེད་དེ་རེད་དེ་ལས། བདེ་སྐྱིད་ངོ་མ་དེ་ག་ལ་སྐྱེ་ཡོད་རེད་བྱས་ནས་ཟེར་སོང་ན། བདེ་སྐྱིད་ཟེར་མཁན་དེ་ཨ་ནི་སློབ་དཔོན་ཆེན་པོ་ཙནྡྲ་གོ་མི། ང་རང་ཚོ་སྒྲ་ཙནྡྲ་པ་རྩོམ་མཁན་སློབ་དཔོན་ཙནྡྲ་གོ་མི་གི་གསུང་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་སོང་ན། རེད་པ། ཤིན་ཏུ་རྙེད་སླའི་རྩྭ་སྐམ་འགའ་དང་ཕྱུགས་ཀྱང་རང་ཉིད་ཟ། ཤིན་ཏུ་རྙེད་སླ་བའི་བ་ཕྱུགས་གྲོད་ཁོག་ལྟོགས་པོ་ཡིན་སོང་ན་རྙེད་སླ་བའི་རྩྭ་ཁམ་འགའ་ཞིག་བྱུང་སོང་ན་ཟ་གི་རེད། དགའ་བཞིན་སྤྲོ་བཞིན་སུ་ཟ་གི་རེད། ཤིན་ཏུ་སྐོམ་པས་གདུང་བའང་ཆུ་ཞིག་བྱུང་ན་དགའ་མགུར་བཏུང་། ཁ་སྐོམ་པོ་བྱུང་སོང་ན་ཆུ་སྐྱིད་ཐག་ཆོད་བྱས་ནས་བཏུང་གི་རེད་པ། རེད་པ། བྱས་ཙང་བཟའ་བཏུང་བྱེད་ཐུབ་པ་དེ། དུད་འགྲོས་ཀྱིས་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས་འགྲོ་བ་མིའི་སྤྱོད་པ་མ་རེད། དེ་འགྲོ་བ་མིའི་སྤྱོད་པ་མ་རེད། ཨོ། ད་འོ་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་སོང་ན། འདི་ན་སྐྱེས་བུ་གཞན་དོན་སྒྲུབ་པ་གང་ཡིན་པ། སྐྱེས་བུ་གཞན་གྱི་དོན་གང་སྒྲུབ་པ། དེ་ལྟའི་བྱིས་པ། གཟི་བརྗིད་ཟེར་ན་དེ་ལ་ཟེར་གྱི་རེད། རེད་པ། གཟི་བརྗིད་ཟེར་སོང་ན་ག་ལ་ཟེར་གྱི་རེད་ཟེར་ན། གཞན་གྱི་དོན་བྱེད་མཁན་དེ་ལྟའི་བྱིས་པ། སྐྱེས་བུའི་རྩལ་དེ་འཕགས། ཨོ་ད་སྐྱེས་བུའི་རྩལ། ཨོ་ཁྱད་པར་དུ་འཕགས་པ་དེ་གང་རེད་ཟེར་སོང་ན། ཨོ་དེ་ལ་ཟེར་གྱི་རེད་ཟེར། ཨོ་དེ་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་ང་རང་ཚོ་གི་གཞན་ཕན་བྱེད་ཤེས་དེ་གཟི་བརྗིད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཡང་གཞན་ཕན་བྱས་པ་ལས་ལྷག་པ་ཅིག་ཅི་གང་མི་འདུག་ག། ང་རང་ཚོས་ད་དགོངས་པ་བཞེས་རྒྱུ་གཅིག་བྱེད། ད་དེ་ནི་འགྲོ་བ་མིའི་ཁྱད་ཆོས་ཀྱང་ག་གི་རེད་པས་ཟེར་སོང་ན་གཞན་ཕན་བྱེད་རྒྱུ་དེ་རེད། དགའ་རྟགས་དང་བརྒྱུད་སྐུར། དོ་ཁུར་བཅས་གནང་རོགས་གནང་། ཐུགས་རྗེ་ཆེ། ཕྱི་ཟླ་